ལག་པ་གཡུག་བསྡད་པའི་བཟོ་འདྲ། ཅིག་འདི་འདྲའི་རུ་བྱས་ཏེ་དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། དེ་འདྲའི་མ་ཡིན་པ་བྱས། འོ་དེ་འདྲས་སུ་མར་བྱས། ཨ་ནི་འདུག་སེ་མར་ཚར་བའི་སྐབས་ལ་ཡིན་ནའི་མར་ཅིག་པའི་སྤུས་དག་པོ་ཅིག་ག་ནས་མར་འདུག་སེ་པ་ད་པའི་ཉ་འཁྱུག་པ་ནང་བཞིན་ཞིག་ཡོད་རེད། མར་པའི་འདུག་སེ་ཉལ་མགྱོགས་པོ་ཡར་ལངས་ཐུབ་པ་ཞིག་མ་གཏོགས་པའི་ཡང་ཆག་པང་སྒང་ལ་མར་ཉལ་ཚར་ནས་ཡང་ཅིག་བལྟས་ཚེ་མི་གའི་ངལ་གསོ་བརྒྱབ་བསྡད་པའི་བཟོ་འདྲ་ཕར་ལྟ་ཚུར་ལྟ་བྱས་ཚུར་ཚུར་ཡིན་ན་འགྲིག་གི་མེད་པ་རེད། ལམ་སང་ཡར་ལངས་ཐུབ་པ་ཞིག་འོ་ད་བརྐྱང་ཕྱག་ཡིན་ན་དེ་འདྲ་ཞིག་བྱས། འདི་ལུས་ཀྱི་ཕྱག་རེད་པ། ད་ངག་གི་ཕྱག་ཟེར་དུས་ཡིན་ན་ཨེ་ནི་ད་ཅིག་ཕྱག་འཚལ་བའི་སྐབས་ལ་ཡིན་ན་ཨེ་ནི་ཅིག་ད་སྐུ་གསུང་སྐྱབས་ཡུལ་གྱི་ཅིག་ཕྱག་འཚལ་ཡུལ་གྱི་སྐྱབས་ཡུལ་ནང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒང་ནས་ཡིན་ན་ད་ང་རང་གཙོ་བོ་ཅིག་ལྟུང་བཤགས་དང་ཨེ་ནི་ད་ཅིག་གི་བཤགས་པའི་ཚིག་མང་པོ་ཡོད་རེད་པ། འོ་འདི་འདྲའི་གི་མར་ཚིག་ངག་ནས་མར་ད་ཚིག་འདོན་ཡ་དེ་ངག་གི་ཕྱག་ད་ཡིད་ཀྱི་ཐོག་ནས་གཙོ་བོ་དེ་ད་བསམ་བློ་རེད་པ། བསམ་བློའི་ཐོག་ནས་ཡིན་ན་ད་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་ཡིན་ན་ཨེ་ནི་སྐྱབས་ཡུལ་རྣམས་ལ་ཅིག་དད་པ་དང་། སྔར་བྱས་ཀྱི་སྡིག་པ་ལ་བའི་འགྱོད་པ། ཕྱིན་ཆད་མི་བྱེད་བསམ་པའི་ད་སྡོམ་སེམས་ད་དེ་གྱད་དེ་གཙོ་བོ་ཡིན་པ་རེད། དེ་གྱད་དེ་དྲན་པའི་ཐོག་ནས་ཨེ་ནི་ང་ཚོ་ད་ཕྱག་འཚལ་ཡ་དེ་ཡིད་ཀྱི་ཕྱག་ཟེར་གྱི་འདུག་ཨ། དེ་འདྲ་ཡིན་ཙང་ཨེ་ནི་དེ་གསུམ་ཚང་ཡིན་ན་ཕྱག་དེ་སྤུས་ཚང་པོ་ཞེ་པོ་ཅིག་ཡོང་གི་ཡོད་ས་རེད། དེ་འདྲ་ཡིན་ཙང་ང་ཚོ་ད་ཕྱག་འཚལ་བའི་སྐབས་ལ་ཡིན་ན་དེ་འདྲའི་གི་མར་དོན་དག་དྲན་བྱས་ཨེ་ནི་ཕྱག་འཚལ་གྱི་ཡིན་ན་ཡག་པོ་ཞེ་དྲག་འདུག་ཨ། ཨ་ནི་དེ་མ་ཡིན་པ་ཐ་ན་ཅིག་དེ་འདྲའི་གི་ཕྱག་མི་འདུག་ན་ལག་གཉིས་ཐལ་མོ་སྦྱར་ཚུན་ཆད་དེ་ཡི་ཕྱག་ལ་འགྲོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་ཕྱག་དེ་ཡིན་ན་ང་རྒྱལ་གྱི་གཉེན་པོ་རེད་པ། འོ་འདི་འདྲ་ཞིག་བྱས། དེ་ནས་ཡིན་ན་ད་ང་ཚོ་གཅིག་ཡིན་ན་ཕྱག་འདུག་ཐོག་མར་འགོ་དུ་བཙུགས་པའི་སྐབས་ལ་ཡིན་ན་ཨ་ནི་འདི་གས་ད་ང་ཚོས་ད་ཉིན་ཞག་60ནང་ལ་ཡོད་པ་ནང་བཞིན་གྱི་ཅིག་སྔོན་དང་པོ་དེ་ཞོགས་ཀས་ཡར་ད་སྔོན་ལ་སྐྱབས་ཡུལ་ཕར་ག་རེ་ཡིན་ན་གསལ་བཏབ། བསམ་བློ་བཏང་བའི་སྐབས་ལ་ཡིན་ན་ཅིག་སོ་སོ་གཅིག་པོ་ར་བ་མ་ཡིན་པ་སྐྱབས་ཡུལ་དེ་གྱད་དེ་ཡིན་ན་ཕར་ཡག་པོ་ད་གསལ་བཏབ་ཅིག་རབ་ལ་ཡིན་ན་ད་ང་རང་ཚོ་བའི་ལྟུང་བཤགས་ལྷ་35དེ་ད་བའི་ཕྱག་འཚལ་བའི་སྐབས་ལ་ཡིན་ན་ལྟུང་བཤགས་ལྷ་35དེ་བསྒོམས་ན་ཡག་ཤོས་ཡིན་པ་རེད། ལྟུང་བཤགས་ལྷ་35དེ་གྱད་དེ་བའི་མདུན་དེ་ཚོ་དམིགས་སུ་ཕར་གསལ་སྐབས་ཁོ་རང་བའི་ཞོར་དུ་སྔ་ནས་བའི་མི་སྔོན་གྱི་ཐུགས་བསྐྱེད་དེ་ག་ནས་ཡིན་ན་ད་སྡིག་པ་བཤགས་ཀྱི་ལྷ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། བཤགས་ཡུལ་ལྟུང་བཤགས་ལྷ་35དེ་གྱད་དེ་ད་སྐྱབས་ཡུལ་རྣམས་མ་ཚང་བ་མེད་པ་ཡོད་བསམ་པ་རུ་བྱས། སོ་སོའི་མཐའ་འཁོར་ལ་ཡིན་ན་ཡང་རང་གི་ད་ད་ལྟ་སྐྱེ་བ་ཐོག་མ་ནས་ད་ལྟ་བར་དུ་ལུས་འདི་མ་བླངས་བསམ་པ་རུ་ཡོད་མ་རེད་པ། ལུས་གྲངས་མེད་པ་དེ་གྱད་དེ་བས་ཀྱང་སོ་སོའི་བསམ་བློའི་སྟེང་ནས་ལུས་དེ་གྱད་དེ་བས་ཚང་མ་ལ་ཡོད་བསམ་པ་རུ་བྱས། དེའི་ཐོག་ལ་ཡིན་ན་མཐའ་འཁོར་གྱི་སེམས་ཅན་ཐམས་ཅད་ཡང་གསལ་བཏབ་ཐུབ་ཀྱི་ཡོད་ན་གསལ་བཏབ་བྱས། ཨ་ནི་སོ་སོས་བའི་དབུ་མཛད་རབ་སོ་རུ་སོ་བྱས་བྱས་ཨ་ནི་མར་སྔོན་ལ་འགྱུར་དེ་འདྲའི་འགྱུར་སྔགས་དེ་གསུམ་མར་ཨ་ནི་བཏོན་བྱས་ཕྱག་གསུམ་འཚལ་གྱི་ཡིན་ན། ཕྱག་གསུམ་ནས་འཚལ་ཐུབ་ཀྱི་མེད་ནའི་ཕྱག་ཨ་ནི་འབུམ་འགྱུར་དུ་འགྲོ་ཡག་འདི་འདྲ་གི་ད་ཕན་ཡོན་ཡང་མདོ་ར་ན་མར་དེ་འདྲ་གསུངས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་དུས་རྒྱུན་ཕྱག་གྲངས་གསོག་བྱེད་ཀྱི་ཡོད་ནའི་རེད། ནང་པོ་ལ་ཕྱག་ཅིག་འཚལ་གྱི་ཡོད་ནའི་རེད། ཕྱག་མང་ཉུང་ག་རེ་འཚལ་གྱི་ཡོད་ནའི་ཡང་དུས་རྒྱུན་ཕྱག་ད་ལྟ་འགྱུར་སྔགས་དེ་བཏོན་ཐུབ་ན་དཔེ་ཡག་པོ་འདུག་ཨ། ན་མོ་མེ་ཏོག་ཤྲཱི་ཡེ་སྭཱ་ཧཱ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་དོ། འདི་མར་བཏོན་བྱས་ཨ་ནི་དེ་འདྲ་བྱེད་ཀྱི་ཡིན་ན་དཔེ་ཡག་པོ་ཡོད་ས་རེད། དེ་འདྲ་ཡིན་ད་ད་ང་ཚོ་ཕྱག་འཚལ་བའི་སྐབས་ལ་ཡིན་ན་ངས་འགྲེལ་བཤད་རབ་བསྡུས་བསྡུས་ཞུས་ན་དེ་འདྲ་ཞིག་ཡིན་ས་རེད། འོ་ད་དེ་འདྲ་ཡིན་ན་ད་ང་ཚོ་ཕྱག་སྒང་ལ་ངས་ད་ལྟ་ད་གོང་ནས་ཞུས་ཡིན་པ་དེ་འདྲ་བྱས། དེ་འདྲ་ཡིན་ན་ད་གཙོ་ཆེ་ཤོས་དེ་ང་ཚོ་ཕྱག་གི་གྲངས་ཀ་གཙོ་བོ་མིན་པ་རེད། གཙོ་བོ་བསམ་བློའི་ཐོག་ནས་དེ་འདྲ་ཡིན་དུས་ད་ང་རང་རྡོ་རྗེ་གདན་རྟག་པར་སླེབས་ཀྱི་ཡིན་ཙང་ངས་ཕྱག་འཚལ་མཁན་སྒང་ལ་ཡིན་ན་ཡང་ཡིན་དུས་ངས་དྲི་བ་བཏོན་བྱས་དེ་འདྲ་ཡིན་ན་ཡིན། མང་པོ་ཅིག་གིས་ཤེས་ཀྱི་མི་འདུག་ཨོ་དེ་འདྲ་ཡིན་ན་ཡང་ཁོ་ཕན་ཐོགས་མེད་ངོ་བསམ། དེ་འདྲ་ཡིན་དུས་ད་ཕྱག་འཚལ་བའི་སྒང་ལ་ཡིན་ན་ཅིག་བསམ་བློ་ག་འདྲས་བཏང་དགོས་ཀྱི་ཡོད་རེད་ཟེར་ན། ཅིག་འཚལ་མཁན་ད་སོ་སོ་གཅིག་པོ་རེད་དེ། ཅིག་སོ་སོའི་མཐའ་འཁོར་ལ་ཅིག་ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་པའི་གསལ་བཏབ་ཐུབ་ཀྱི་ཡོད་ནའི་རབ་རེད། དེ་འདྲས་བཏབ་ཐུབ་ཀྱི་མེད་ནའི་ད་རང་ནི་པའི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་དངོས་གནས་ལུས་འདི་མ་བླངས་བསམ་པ་རུ་ཞིག་གཏན་ནས་ཡོད་མ་རེད་པ། དེ་འདྲའི་ལུས་བླངས་པ་དེ་གྱད་དེ་ཚང་མ་ལ་ཕར་ད་བསམ་བློས་སྤྲུལ་ནས། དེ་གྱད་དེ་ཚང་མ་ལ་པའི་ད་མིའི་རྣམ་པ་ཅན་ལ་ཕར་སྒོམ་བྱས། དེ་འདྲའི་སྒང་ནས་མར་ད་པའི་ལུས་གྲངས་མེད་པ་ཅིག་བསམ་བློས་ཕར་ད་དེ་འདྲའི་སྒོམ་བྱས། ཨ་ནི་ཕྱག་འཚལ་གྱི་ཡིན་ན། དེ་འདྲའི་གི་པའི་སྐྱེ་བ་སྔ་མ་རྣམས་སུ་བསགས་པའི་སྡིག་པ་དག་ཡག་གི་ཕན་ཡོན་ཡོད་དེ་འདྲ་གསུངས་བསྡད་ཡོད། གཅིག་ཡིན་ན་དེ་བྱས། ཕྱག་འཚལ་བའི་སྐབས་ལ་ཡིན་ནའི་ལྟུང་བཤགས་དེ་མར་འདོན་ཐུབ་ན། སྟོབས་བཞི་ཚང་མ་ལོག་དེའི་ཚོ་ཁོ་རའི་ཚིག་ནང་ལ་ཚང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་སྟོབས་བཞི་དེ་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། ཕྱག་འཚལ་བའི་སྐབས་ལ་ཡིན་ན་ཕྱག་མང་ཉུང་ག་འདྲ་ཞིག་འཚལ་གྱི་ཡོད་ནའི། དེ་འདྲ་ཡིན་དུས་སྟོབས་བཞི་དེ་ཡིན་མ་ངོ་སྤྲོད་རུ་ཞུས་པ་ཡིན་ན། དང་པོ་དེ་ཡིན་ན་ག་རེ་ད་རྟེན་གྱི་སྟོབས་ཟེར་གྱི་ཡོད། དེ་འདྲ་ཡིན་དུས་རྟེན་གྱི་སྟོབས་དེ་ད་ལྟུང་བཤགས་ཁོ་རའི་མགོ་ལ་ཡོད་རེད་པ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་སྐྱབས་འགྲོ་སེམས་བསྐྱེད་བྱེད་པ་དེ་རྟེན་གྱི་སྟོབས་ཟེར་བྱས། ད་དེ་རྟེན་སྟོབས་དང་པོ་དེ་བྱས། ད་སྟོབས་གཉིས་པ་དེ་རྣམ་པར་སུན་འབྱིན་པའི་སྟོབས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་སྔས་མ་རང་གི་སྔར་བསགས་ཀྱི་སྡིག་པ་དེ་གྱད་དེ། དཔེར་ན་སོ་སོའི་ཁོག་པར་དུག་རབ་ཅིག་ཕྱིན་ཡིན་ན་ད་འགྱོད་པ་ཞེ་པོ་ཅིག་སྐྱེ་གི་རེད་པ། དཔེ་བསགས་བསམ་པ་འོ་དེ་ནང་བཞིན་གྱི་དུག་ཁོང་དུ་སོང་བ་ནང་བཞིན་ཅིག་གི་ད་འགྱོད་པ་སྐྱེས་ནས། བྱེད་པ་ཅིག་ལ་ཡིན་ན་སྔར་བྱས་ཀྱི་སྡིག་པ་ལ་དུག་ཁོང་དུ་སོང་བ་ནང་བཞིན་གྱི་ད་བི་གའི་ག་རེ་ཟེར་དགོས་རེད། འགྱོད་པ་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན་དེ་ལ་རྣམ་པར་སུན་འབྱིན་པའི་སྟོབས་དེ་ཟེར་གྱི་ཡོད་རེད། ད་དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དུས་ཡིན་ན་ད་ཕྱིན་ཆད་གཏན་ནས་མི་བྱེད་བསམ་པ་ཞིག་གི་ད་སྡོམ་སེམས། ད་ངས་སྔན་ཆད་དངོས་གནས་སྡིག་པ་འདི་འདྲ་ཞིག་བསགས་ཚར་སོང་། ད་ཕྱིན་ཆད་ཡིན་ན་དངོས་གནས་ངས་ཉེས་པ་འདི་འདྲ་གི་དེ་བས་ནམ་ཡང་མ་གོས་པ་ཞིག་བྱེད་ཀྱི་ཡིན་བསམ་པ་རེད་པ། མ་གཏོགས་པའི་ད་གང་ཐུབ་ཐུབ་རེ་ཞིག་ད་ངས་བྱེད་ཀྱི་ཡིན། ཡང་ཕྲན་བུ་ཕྲན་བུ་རེ་བ་དེ་བྱས་ནས་ད་ཨའུ་ཏུ་མི་འགྲོ་བསམ་པ་རེད། དེ་རིང་པས་ཅིག་སང་ཉིན་གནངས་ཉིན་རང་ཉེས་པ་ཅིག་གོས་ཡ་ཡིན་ན་ཡང་ད་འདི་རང་ད་ཨའུ་ཏུ་མི་འགྲོ་བསམ་པ་དེ་འདྲའི་གི་ད་དེ་འདྲ་མ་ཡིན་པ། བཤགས་པ་བྱེད་པའི་དུས་སྐབས་དེ་ད་པས་ ཉེས་པ་སྔོན་ཆད་བསགས་ཚར་དེ་བས་ཉི་མ་སང་ཉིན་ནས་དངོས་གནས་ཉེས་པ་དེ་ནམ་ཡང་མི་བྱེད་བསམ་པ་རུ་ཅིག་ད་སྡོམ་སེམས་ཡང་དག་པ་ཅིག་བསྟེན་ཡ་དེ། ད་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྗེ་བཙུན་མི་ལས་གསུངས་འདུག་ག་སྡིག་བཤགས་ནས་ཨེ་དག་ཟེར་ན་བས་ཨ་ནི་སྡོམ་སེམས་བྱེད་པ་དེ་ག་རེ་ཡིན་ན་ཅིག་ཟེར། ད་རྗེ་བཙུན་མི་ལའི་ཚིག་དེ་དང་ངས་འགྲོ་གི་མི་འདུག་སྟེ། དེ་འདྲ་ཅིག་ཚིག་རྗེ་བཙུན་མི་ལས་གསུངས་ནང་ལ་ཡོད་པ་འོ་དེ་ནང་བཞིན་བྱས་ཅིག་ད་བས་སྡོམ་སེམས་བསྟེན་དེ་དཔེ་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བྱས། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ད་ལྟ་སྐབས་སུ་བབ་པ་འདི་ཁོ་རང་མིའི་ལྟུང་བཤགས་ཆོ་གའི་སྒང་ནས་མར་འདོན་གྱི་ཡོད་རེད་པ། དེ་བཞིན་གཤེགས་པ་35་མཚན་བརྗོད་ནས་འོ་ཁོ་རང་རང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཆགས་བསྡད་ཀྱི་ཡོད་རེད། དེ་མིན་པའི་ཡང་ཅིག་ལྟུང་བཤགས་བློ་ལ་འགྲོ་གི་མེད་ན་ད་ང་ཚོ་བཤགས་པའི་ཚིག་རྒྱས་བསྡུས་མང་པོ་ཡོད་རེད་པ། ག་འདྲས་ཅིག་ཚིག་འདོན་ཡ་དེ་དང་། འོ་ཡིད་ཀྱི་སྒོ་ནས་ཡིན་ན་ཡང་དངོས་གནས་ཀྱི་བཤགས་ཡུལ་ནང་ལ་པའི་དད་གུས་རྩེ་གཅིག་ཏུ་ཕར་བསམ་བློ་བཏང་། འོ་དེ་འདྲ་ཅིག་ག་ནས་ཡིན་ན་བྱེད་ཡ་དེ་ལ་ཡིན་ན་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་ད་སྟོབས་བཞི་དེ་ད་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ད་འོ་དེ་འདྲ་ཞིག་བྱས། དེའི་ཐོག་ལ་ཡིན་ན་ད་ང་ཚོ་ཅིག་ཕྱག་འཚལ་ཚར་རེ་རྗེས་ལ་ཡིན་ན་ཨ་ནི་བསམ་བློ་བཏང་ཐུབ་མཁན་རེད་པ། དེ་འདྲ་ཡིན་ན་ནི་ད་ཅིག་བཤགས་ཡུལ་གྱི་བས་ཨ་ནི་སྐྱབས་ཡུལ་རྣམ་པ་ཡིན་ནའི་རེད། བཤགས་བྱའི་སྡིག་པ་ཡིན་ནའི་རེད། བཤགས་མཁན་སོ་སོ་རང་ཉིད་ཡིན་ན་ཡང་ད་བས་ག་རེ་ཟེར་དགོས་རེད། བཏགས་དོན་བཙལ་ན་བདེན་པར་མ་གྲུབ་པ་ཞིག་ཡིན་བསམ་པ་རུ་ཅིག་ག་ནས་ཡིན་ན་ད་སྟོང་ཉིད་མོས་པ་ཚུན་ཆད་ག་ནས་ཕར་སྒོམ་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་འཁོར་གསུམ་མི་དམིགས་པའི་ལྟ་བས་རྒྱས་བཏབ་པ་ཟེར་གྱི་ཡོད་རེད་པ། འོ་དེ་འདྲ་ཅིག་ག་ནས་ཡིན་ན་ཨ་ནི་ང་ཚོ་ཕྱག་འཚལ་ཐུབ་པ་ཞིག་བྱུང་བ་ཡིན་ན་ཕྱག་གི་གྲངས་ཀ་མང་པོ་གས་བྱུང་མེད་ན་ཕྱག་ཕུན་སུམ་ཚོགས་པ་ཡོང་གི་ཡོད་པ་རེད། འོ་ད་དེ་འདྲའི་གི་བསམ་བློ་གཏོང་ཡག་རུ་ག་གེ་མེད་པ་བྱས་ཨ་ནི་ཅིག་ལུས་རྩལ་བྱེད་སྙིང་བཟོ་རུ་བྱེད་བྱེད་པའི་གྲངས་ཁོ་ན་རང་ལ་རྩིས་བྱས་མི་ད་དཔེ་ཅིག་ཕྱག་མང་པོ་ཅིག་བཙལ་བསྡད་པ་ཡིན་ན་མི་ཕན་ཡོན་ད་ཏན་ཏན་ཡོང་གི་རེད་པ། མི་ལུས་ཀྱི་དཀའ་བ་སྤྱད་ཀྱི་ཡོད་རེད། ངག་ནས་ག་རེ་དྲན་གྱི་ཡོད་ན་དྲན་གྱི་ཡོད་རེད་དེ། ཁོ་ཕན་ཡོན་ཆུང་གི་རེད་པ། འོ་འདི་འདྲ་ཡིན་དུས་ད་དེ་ཡང་ངས་འདིར་ཅིག་ག་རེ་ཟེར་བ་རེད་ཡང་། པས་ང་རས་ཞེ་པོ་ཅིག་ཤེས་ཀྱི་ཡོད་ངས་བྱེད་ཀྱི་ཡོད་དུས་དེ་ཞུས་པ་མིན། ད་ང་རའི་ཤེས་ཚོད་ཅིག་ཡང་འདི་ཕར་ཁོ་ཅིག་ཞུས་པ་ཡིན་ན་ཡང་གཞན་དག་ཕན་ཐོགས་ཡོང་གི་རེད་བསམ་གཅིག་དེ་བྱས། གཉིས་ནས་ང་རང་ལོ་ལྟར་རྡོ་རྗེ་གདན་ལ་སླེབས་ཀྱི་ཡོད་པས་ད་ཕྱག་འཚལ་མཁན་མང་པོ་ཞིག་མཐོང་བསྡད་ཀྱི་ཡོད་རེད་པ། ངོ་ཤེས་པ་མང་པོ་ཞིག་ཐུག་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ང་ཚོས་ཅིག་བྲིས་བསྡད་པའི་སྒང་ལ་ཡིན་ན། འོ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཅིག་སྟོབས་ཆེན་མང་ཆེ་ཅིག་ཤེས་ཀྱི་མི་འདུག་ཨང་། དེ་འདྲ་ཡིན་དུས་འདི་ཚོའི་སྒང་ལ་ཡང་ངས་ངོ་སྤྲོད་རུ་བྱུང་ན་ཕན་ཐོགས་མེད་ངོ་བསམ། ད་དེ་ངས་འདི་ཞོར་འཕྲོས་ལ་ཐུགས་སུ་ཞུས་པ་ཡིན། འོ་ཐུགས་སུ་གནང་རོགས་གནང་། ད་ད་ལྟ་ག་རེ་ཟེར་ན་ད་ག་ཟེ་ང་རང་དེ་རྡོ་རྗེ་གདན་ཐོག་མར་སླེབས་པའི་སྐབས་ལ་ཡང་འདུག་ཅིག་ད་མཆོད་རྟེན་ནང་ལ་ཡང་མཎྜལ་བསགས་བསྡད་མཁན་མང་པོ་ཞིག་འདུག་ཡིན་ཙང་ནི་ང་རང་ཅིག་མཎྜལ་དེ་ཅིག་སྔོན་མ་ཅིག་བསགས་དུས་དེ་ཅིག་འགྲོ་སྟངས་ག་རེ་ཡིན་ནའི་ཡག་པོ་ཅིག་ཧ་གོ་གི་མེད། བྱས་ཙང་ད་འདི་ཅིག་ཁ་སང་མཇལ་བའི་སྐབས་ལ་ཡང་འགའ་ཤས་ཀྱིས་ཅིག་མཎྜལ་དེ་ལ་ཕར་གྲུ་འདུག་ཕར་བཤོས་བསྡད་པའི་ཚུལ་ཅིག་ཅིག་འགའ་ཤས་ཀྱིས་དེ་ཡང་ཆ་ཚང་ཕུལ་བསྡད་པའི་ཚུལ། འགའ་ཤས་ཀྱིས་ཡང་ཆ་ཚང་ཕུལ་གྱི་མེད་པའི་ཚུལ་ཅིག་ད་དེ་རིམ་པ་རེ་མང་པོ་ཞེ་ཅིག་ཅིག་བྱས་བསྡད་ཀྱི་འདུག་ཨ་ནི་ཅིག་དངོས་གནས་དྲང་གནས་ཁོ་རང་མཎྜལ་ཅིག་མཚན་ཉིད་ཚང་ང་རང་ཅིག་ཕུལ་བ་ཡིན་ན་ག་འདྲས་བྱེད་དགོས་ཡིན་ན་རིན་པོ་ཆེ་གིས་ཅིག་མ་ཤེས་བཀའ་སློབ་གནང་རོགས་གནང་ཞུ་བ་ཡིན་ན། ད་དེ་ག་ནང་རེད། མཎྜལ་ལ་ཡིན་ན་མིན་ད། ཨོ། ག་རེ་ཟེར་བ་རེད། རྩ་བའི་མཎྜལ་གྱི་དཔེ་ད་རྒྱུ་ནི་ག་ཚོད་དཔེ་གང་ཐུབ་ཐུབ་ཀྱི་ཅིག་ད་མིན། གསེར་དངུལ་ལ་སོགས་པ་རིན་པོ་ཆེན་གྱི་རིགས་ཡོད་ན་ཕུན་སུམ་ཚོགས་པ་གཞི་བྱས། དེ་མེད་ནའི་ཅིག་ད། གཡམ་པ་ཡན་ཆད་དེ་ཡིན་ནའི་འགྲིག་གི་ཡོད་ས་རེད། གཙོ་བོ་དེ་ད་གཙོ་བོ་རྒྱུ་དེ་གཙོ་བོ་མིན་པ་བྱས། གཙོ་བོ་བི་གེ་ད་མཎྜལ་འབུལ་བའི་སྐབས་ལ་ཕར་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། འོ་འདི་འདྲ་ཡིན་དུས་ད་ལྟ་ཁྱེད་རང་གིས་གསུངས་པ་དེ་དངོས་གནས་རེད། དེ་འདྲ་ཡིན་དུས་ད་ང་ཚོ་མཎྜལ་ཕུལ་བའི་སྐབས་ལ་ཡིན་ན། ཅིག་མཎྜལ་རྒྱས་པ་ཕུལ་གྱི་ཡོད་ན་ཨ་ལས་སྔོན་ལ་ཕར་མཎྜལ་གྱི་ས་གཞི་དེ་ཚོ་ལ་ཡིན་ན་སྔོན་ལ་ཕར་ལག་པ་དེ་ལག་ངར་གཡས་ཀྱི་འདུག་སེ་ཕར་གཡས་ལ་འདུག་སེ་ད་སྔོན་ལ་འབྲུ་ཚོམ་བུ་རེ་ན་རེ་ལག་པའི་ནང་རེ་རེ་ཏོག་ཏོག་ཙམ་ཉར། མཎྜལ་གྱི་ས་གཞི་དེ་ལ་སྔོན་ལ་འབྲུ་གཅིག་བཞག་འདུག་སེ་ལག་གཡས་པའི་ལག་ངར་གྱི་འདུག་སེ་ཕར་གཡས་ལ་གསུམ་གསུམ་གསུམ་བྱས་ནས་ཕྱིས། དེའི་སྐབས་ལ་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། སོ་སོའི་གི་ཤེས་རྒྱུད་ཀྱི་ཉོན་མོངས་པ་ཉོན་མོངས་དང་ད་ག་ནང་བཞིན་གྱི་ཅིག་ད། ག་རེ་ཟེར་བ་རེད། ཆོས་ཉམས་ལེན་བྱེད་པ་ལ་མ་ཅིག་ག་རེ་ཟེར་བ་རེད། དེ་འདྲས་ཀྱི་གེགས་བྱེད་ཀྱི་ཅིག་ག་རེ་ཟེར་བ་རེད། ད་དེ་གི་དེ་ཚང་མ་ལ་ཕར་ཕྱིས་པའི་མོས་པ་རུ་བྱེད། ད་ཡང་ཚུར་འདུག་སེ་ནང་ལོགས་ལ་ཚུར་འདུག་སེ་བྱེད་པའི་སྒང་ལ་ཡིན་ན། སྐྱབས་ཡུལ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་སོ་སོའི་རྒྱུད་ལ་ཚུར་ད་འབད་ཅིང་འཇུག་ཡག་དེ་འདྲས་ཀྱི་དམིགས་པ་དང་མ་སོང་ན་བྱས་བྱས་ཨ་ནི་འདུག་སེ་ལན་གསུམ་ཡིན་ན་ད་དེ་འདྲས་ག་ཚོད་མང་ང་བྱེད་ཐུབ་ན་ད་ཡག་པོ་ཡོད་ས། དེ་མེད་ན་ད་ལན་གསུམ་གསུམ་ད་ཡིན་གཅིག་བྱེད་དགོས་ཀྱི་ཡོད་ས། དེ་བྱས་ཚར་རྗེས་ལ་ཡིན་ན་ནི་སྔོན་ལ་སྟོང་པར་མ་བཞག་པ་ཞིག་འདུག་སེ་བྱས་ཨ་ནི་ལྕགས་རི་དེ་འདུག་སེ་བསྐོར། ཨ་ནི་རིམ་པས་ཡར་ད་ཚོམ་བུ་བཀོད་བྱས་ང་རང་ཚོ་ཚོམ་བུ་37་མ་དང་25་མ་ཡོད་རེད་པ། མཎྜལ་རྒྱས་པ་ཕུལ་མཁན་ཡིན་ན་ང་རང་ཚོ་མཎྜལ་ཆོ་ག་ནང་ལ་ཡོད་པ་ནང་བཞིན་བྱས་བྱས་ཨ་ནི་གླིང་བཞི་གླིང་ཕྲན་རི་རབ། ཨ་ནི་ད་ག་ནང་བཞིན་གྱི་ཡར་ད་དེ་གི་ཚོམ་བུ་དེ་གི་དེ་ཉི་མ་ཟླ་བ་ལ་སོགས་པ་དེ་གི་དེ་ཡར་ཕུལ་བྱས། ཕུལ་ཚར་རྗེས་ལ་ཡིན་ན་ལག་གཉིས་ཀྱིས་འགྲེང་བུ་བྱས་ནས་ད་མཎྜལ་འབུལ་ཡག་ང་རང་ཚོ་ཚིགས་བཅད་མང་པོ་ཡོད་རེད་པ། ས་གཞི་སྤོས་ཤེལ་ལ་སོགས་པ་འོ་འདི་གི་དེ་ག་ནས་ཡར་ཕུལ་བའི་སྐབས་ལ་ཡིན་ན་ཡང་། འབུལ་ཡག་རང་ད་མཎྜལ་གྱི་ད་དེ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་དེ། བསམ་བློའི་ཐོག་ནས་ཡིན་ན་ད་དཔེ་བསམ་བློ་བཏང་ཐུབ་མཁན་ཡིན་ན་ཅིག་རང་གི་དུས་གསུམ་དུ་བསགས་པའི་དགེ་རྩ་དེ་གི་དེ་ཨ་ནི་མཎྜལ་གྱི་ཚོམ་བུ་ལ་ཡང་བཀོད་ནས་ཅིག་རྟགས་བརྒྱད་རྫས་བརྒྱད་ལ་སོགས་པ་འདི་འདྲས་ཀྱི་ད་དཔེ་གླིང་འདིའི་སྒང་ལ་དཔེ་ཕུན་སུམ་ཚོགས་པ་ཞིག་གང་ཡོད་པ་དེ་གི་ད་འདིའི་ནང་ལ་ཡང་ཕུལ་གྱི་ཡོད་བསམ་པར་བསམ་བློ་གཏོང་ཡ་གཅིག་དེ་བྱས། གཉིས་ཡིན་ན་འཛམ་བུ་གླིང་འདི་མ་ཡིན་པ་ད་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་བ་རེད་པ། འོ་དཔེ་དེ་གི་དེ་ཚང་མ་ལོག་དཔེ། སངས་རྒྱས་ཀྱི་ཞིང་ལ་ཚུར་མོས་ནས། ང་རང་ཚོ་ས་གཞི་ཡོད་རེད་པ། ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་རིས། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དང་། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། དེ་གྱིས་དེ་ཚང་མ་ལ་སངས་རྒྱས་ཀྱི་ཞིང་ལ་ཚུར་སྐད་ཅིག་ཉིད་ལ་ཚུར་བསྒྱུར་ནས་དེ་འདྲའི་ཡར་ཕུལ་བའི་མོས་པ་བྱེད་ཀྱི་ཡིན་ན་ཞེ་དྲག་ཕུན་སུམ་ཚོགས་པའི་གཞི་ཡིན་པ་འདྲ། དེ་འདྲ་ཟེར་ཡར་ཕུལ་དགོས་ཡ། ད་མཎྜལ་བསགས་པའི་སྐབས་ལ་ཡིན་ན་སྔོན་ལ་མཎྜལ་རྒྱས་པ་ཅིག་ཕུལ་ན་ད་ཁྱེད་རང་གསུངས་པ་ནི་དངོས་གནས་ཡག་པོ། སྤྱིར་བཏང་ང་རང་ཚོ་མཎྜལ་བསགས་མཁན་ཡིན་ན་འདི་འདྲའི་དགོས་ཀྱི་ཡོད་ས་རེད་ཅིག་རབ་ལ་བྱུང་ན་ནི་ད་དུས་ཚོད་ཁོམ་པ་ར་བ་ཅིག་ཡིན་ན་སྐྱབས་འགྲོ་དང་ཨ་ནི་སངས་རྒྱས་ཆོས་ཚོགས་མ་དང་མཎྜལ་ས་གཞི་སྤོས་ཤིང་གཉིས་ཙམ་བྱས། ཁོ་དུས་ཚོད་དེ་ཡག་པོ་ཡོད་པ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གྱི་སྐྱབས་འགྲོ་ཚིག་བཞི་སྐོར་དུ་འགྲོ་བའི་སྐབས་ལ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་དེ། དེ་མཎྜལ་བསྡུས་པའི་དུས་སྐབས་ལ་ཡིན་ན་འདུག་ད་ལ་ངག་གི་བྱེད་ཡག་དེ་ཁོ་བསྡུས་བསྡུས་ཤིག་མ་གཏོགས་ཡོང་གི་མ་རེད་པ། ཨ་ནི་མཎྜལ་བསགས་པའི་སྐབས་ལ་ཡིན་ན་ཚོམ་བུ་ལྔ་པ་དང་ཚོམ་བུ་བདུན་དེ་ཕུལ་གྱི་ཡོད་རེད། ཡང་ན་འདུག་ས་ལྔ་བྱས་ཡང་མིན་ན་བདུན། དེ་དེ་ཕུལ་བྱས་ཨ་ནི་སྔོན་ལ་ད་ལྕགས་རི་ཅིག་བཞག་ཐུབ་ཀྱི་ཡོད་ན་ཡོད་པ་བྱས། མེད་ན་གང་ལྟར་ས་གཞི་དེ་ཁ་ཐུག་ཁོ་རང་ཚོ་ཚུར་ཉར་བྱས་མ་གཏོགས་པའི་འདུག་ད་ལྟ་ཁྱེད་རང་གསུང་གསུང་བྱས་ཀྱོག་ཀྱོག་བྱས་འདུག་ཤོད་བསྡད་པའི་བཟོ་འདྲ་དེ་བྱས་ན་ད་ཁྱོན་ནས་འགྲིག་གི་ཡོད་ས་མ་རེད། དེ་འདྲ་མེད་པ་བྱས་ས་གཞི་དེ་ཕར་ཁ་ཐུག་ལ་ཉར། ཨ་ནི་སངས་རྒྱས་ཆོས་ཚོགས་མ་གསུངས་པ་གང་འདུག་བྱས། ཨ་ནི་ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་རིས་དེ་ཡང་ཚོམ་བུ་དེ་ཡར་བཀོད་ཡང་འདུག་བྱས། ཨ་ནི་ཡང་ཨེ་དམ་གུ་རུ་རཏྣ་མཎྜལ་ག་ནས་ཡང་མར་འདུག་བཤམས། ཡང་སངས་རྒྱས་ཆོས་ཚོགས་མ་ལ་འདུག་བྱས་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་གལ་ཏེ་ཁོམ་གྱི་ཡོད་ན་ཡང་ཡིན་གཅིག་མིན་གཅིག་གི་སངས་རྒྱས་ཆོས་ཚོགས་མེད་ནས་ས་གཞི་སྤོས་ཤིང་ཁོ་རང་བསགས་བསྡད་ཀྱི་ཡིན་ན་ཡིན་འགྲིག་ད་འགྲིག་གི་ཡོད་ས་རེད། དེ་ཡང་ཁོ་ང་རང་སྔོན་མ་ཅིག་བསགས་མྱོང་དུས་དེ་དུས་ཚོད་དུ་ཁོམ་པ་ཡོང་གི་མི་འདུག་ཨ། དེ་འདྲ་ཡིན་ན་ང་རང་སྔོན་མ་ང་རའི་རྒན་ལགས་དང་ཁོང་རྣམ་ཚོས་དེ་འདྲ་གསུང་གི་འདུག་ཨ་ནི་ཚུགས་སུ་མཎྜལ་ལོ་ལྔ་སྒང་ལ་སྐྱབས་འགྲོའི་མཉམ་དུ་ཕྱིན། དུས་ཚོད་ཁོ་ལྷོད་ལྷོད་ཡོད་པ་ཅིག་དེ་མ་བྱུང་ན་ཨ་ནི་གྲངས་ཀ་གཅིག་འོར་བ་ཅིག་ལ་བསགས་བྱས་ཨ་ནི་འདུག་ས་ཡར་འབྲུ་གཏོར་བསྡད་པའི་བཟོ་འདྲ་བྱུང་ན་ཁོ་མཎྜལ་བཟོ་འདྲ་ཆགས་ཀྱི་མི་འདུག་ཨ། ད་ཁོ་ཡར་གུས་ཞབས་དང་ལྡན་པའི་ངང་ནས་ཕུལ་གྱི་ཡོད་རེད་པ། ཕུལ་ཡག་ཁོ་ཡར་མར་གཏོར་བསྡད་པའི་བཟོ་འདྲ་བྱས་ན་ཏོག་ཙམ་དེ་མཐོང་སྟངས་ལ་ཡག་པོ་མི་འདུག་དེ་དངོས་གནས་ཁྱེད་རང་ཚོ་ཡང་བདེན་པ་རེད། ཡང་དེ་འདྲས་ཁོ་ད་དགོངས་པ་བཞེས། ད་ལྟ་འདི་མ་ཎི་ད་ལྟ་འདུག་ལག་པས་བསྐོར་བྱས་འདི་འདྲའི་སྐོར་ར་ཆེན་པོ་རྒྱག་ཡི་འདུག་ཨ། ད་འདི་ཨ་ནི་ཅིག་མ་ཎི་ཆེད་དུ་སྐོར་ར་བསྐོར་བ་དང་འདི་ལ་ཡ་ཅིག་ཕན་ཡོན་རམ་ཅིག་ག་རེ་ཡོད་ན། ད་ནང་བཞིན་འདི་མ་ཎི་འདིའི་ནང་ལོགས་ལ་ཡ་ག་རེ་བླུགས་ཡོད་ན། ད་ནང་བཞིན་ཅིག་ང་རང་ཚོ་བོད་ལ་ཡ་མ་ཎི་ལག་སྐོར་དང་ད་འདི་འདྲའི་ཆེན་པོ་འདི་འདྲའི་སྐོར་ར་རྒྱག་དང་རིགས་མང་པོ་ཡོང་གི་འདུག་ཨ། འདི་འདྲ་རིན་པོ་ཆེ་གིས་ཅིག་འགྲེལ་བཤད་ཕི་ཏི་གསུང་རོགས་གནང་། ད་ད་ལྟ་འདི་ནི། དྲི་བ་བཏོན་པ་ནང་བཞིན་དེ་དངོས་གནས་ཡག་པོ་འདུག་དེ་འདྲ་ཡིན་ན་ད་མ་ཎི་ནི་སྐོར་ར་འདུག་ཟེར། ད་སྐོར་ར་སྤྱིར་བཏང་གཡས་སྐོར་རྒྱག་དགོས་རེད་པ། ད་གཡས་སྐོར་རྒྱག་དགོས་ཡ་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་སྐུའི་གཟུངས་དེ་ཚོ་ཡིན་ན་ད་ཡི་གེ་ནང་ལོགས་ལ་བྱས་མགོ་ནས་མར་བྲིས་ཀྱི་ཡོད་རེད་པ། ད་མ་ཎིའི་གཟུངས་དེ་ཚོ་ཡིན་ན་ཡི་གེ་དེ་ཕྱི་ལ་ཕར་བལྟས། རྐུབ་ནས་ཡར་བྲིས་ཀྱི་ཡོད་རེད། དེ་འདྲ་ཡིན་ན་ད་ཁོང་ཚོ་སྐོར་ར་གཡས་བརྒྱབ་པ་ཡིན་ན་ཨེ་ནི་གཡས་དེ་ནས་ཉིན་ལ་འགོ་ཚུགས་ཡོང་དགོས་ར། ཕལ་ཆེར་དོན་དག་དེ་འདྲ་རེད་དེ་འདྲ་ཟེར་འདུག་གཅིག་ཡིན་ན། ཨ་ནི་དེ་ནས་ཡིན་ན་ད་མ་ཎི་སྐོར་ཡག་གི་ཅིག་མ་ཎི་ནང་ལོགས་ལ་གཟུངས་ཡིན་ན་ད་རྩ་བའི་གཟུངས་ཆེན་སྡེ་ལྔ་ལ་སོགས་པའི་ད་གཟུངས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ད་མ་ཎི་ཆུང་ཆུང་ཡིན་ན་ནི་མ་ཎི་རང་། ད་མ་ཎི་ཡིག་དྲུག་དེ་བྱས། དེ་མིན་གྱི་ད་གཟུངས་མང་པོ་ཡོད་རེད་པ། ང་རང་ཚོ་གཟུངས་ཆེན་སྡེ་ལྔས་གཙོས་པའི་འོ་གཟུངས་དེ་འདྲ་བྱས། ད་གཟུངས་དེ་འདྲ་ད་མ་ཎི་ཆེ་ཆུང་གི་ཡིན་ན་གཟུངས་སྣ་ཚོགས་ཡོང་གི་རེད་པ། མ་ཎི་ཆུང་ཆུང་ཡིན་ན་གཟུངས་ཉུང་ཉུང་བྱས། མ་ཎི་ཆེན་པོ་ཡིན་ན་ད་གཟུངས་མང་པོ་ཆུད་ཀྱི་ཡོད་རེད་པ། ཨ་ནི་ད་སྐོར་ཡག་གི་ཕན་ཡོན་ག་རེ་རེད་ཟེར་ན། ད་ང་ཚོ་གདུགས་དཀར་གྱི་དེ་ནང་ལ་ཡོང་ང་དེ་ནང་བཞིན་བྱས་བྱས། ཨ་ནི་ད་ཅིག་འདི་དཔེར་ན་རྟེན་འབྲེལ་སྙིང་པོ་དང་གདུགས་དཀར་དང་འདི་ཚོའི་གཟུངས་སྔགས་འདི་ཚོ་ཡིན་ན། ཨ་ནི་ཅིག་དཔེ་ཅིག་ཁང་པའི་དར་ལྕོག་གི་རྩེ་ལ་སྒྲོག་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གིའི་ཨ་ནི་ཕྱི་ལོགས་ཁང་པའི་དེ་ལ་ཕར་སྦྱར་ཡིན་ནའི་རེད། མ་ཎི་དང་འདི་འདྲའི་གི་ནང་ལ་སྐོར་དེ་བྱས་པ་ཡིན་ན་དེའི་ག་ཚོད་ཀྱི་ཁྱབ་པའི་ད་དཔེར་ན་མ་ཎི་རུ་ཅིག་ཆ་བཞག་པ་ཡིན་ན། ཨ་ནི་འདི་ག་ཚོད་སྐོར་ར་བའི་ཁྱབ་སའི་རླུང་དེ་ཚོ་ལ་ཡིན་ན་ད་འདི་འདྲའི་གི་ཨ་ནི་ཕྱི་དང་ནང་གི་གནོད་པས་མི་ཚུགས་ཡ་དང་། རིགས་དྲུག་རང་རང་གི་པའི་ཨ་ནི་སྡུག་བསྔལ་སྦྱང་ཡག་ལ་སོགས་པ་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་བསྡད་ཡོད་རེད། དེ་འདྲ་ཡིན་ད་མ་ཎི་སྐོར་ཡག་གི་དོན་དག་དེ་དེ་འདྲ་ཡིན་པ་འདྲ། མ་ཎི་སྐོར་ནས་ཡིན་ན་ད་སྐོར་ར་བའི་ཁྱབ་ཚུལ་གྱི་རླུང་གང་ཁྱབ་པའི་དེ་ས་ལ་ཡིན་ན། ཨ་ནི་སེམས་ཅན་རྣམས་ཀྱི་པའི་སྡུག་བསྔལ་སེལ་ཡག་དང་ཕྱི་ནང་གི་བར་ཆད་ཞི་ཡག་འོ་ད་འདི་འདྲས་ཀྱི་ཕན་ཡོན་ད་མ་ཎི་སྐོར་ཡག་དེ་འདྲས་ཡིན་པ་འདྲ། འདུག་ཆེན་པོ་སྐོར་ཡག་ཡོད་རེད། ལག་པས་སྐོར་ཡག་ཡོད་རེད། ད་འདྲ་མི་འདྲ་ཡོད་རེད་པ། ཨ་ནི་ཡང་ཁང་པའི་སྒང་ལ་བཙུགས་ཡག་དོན་དག་ཡིན་ན་ད་ག་རང་གཅིག་པ་ཡིན་ས་རེད། དེ་འདྲ་ཡིན་ད་ངོ་སྤྲོད་བསྡུས་བསྡུས་རུ་ཞུས་ན་དེ་འདྲས་རེད། ད་གོང་ལ་ངས་འདི་ནི་ཡིན་ད་མ་ཎི་གཅིག་གི་ལག་སྐོར་ཡིན་ནའི་རེད། མ་ཎི་འཁོར་ཆེན་ཡིན་ནའི་རེད། ད་འདི་ཚོའི་གཅིག་གནས་ཚུལ་སྐོར་ཡག་རེད། ནང་ལོགས་ཀྱི་གཅིག་གཟུངས་ཀྱི་གནས་ཚུལ་དེ་དེ་ནི་ངས་ད་འགྲེལ་བཤད་བསྡུས་བསྡུས་ཞུས་པ་ཡིན་པ། ད་གཙོ་ཆེ་ཤོས་ཀྱི་ང་རང་ཚོའི་གཟུངས་སྔགས་ཡི་གེ་དྲུག་པ་ད་རྒན་གཞོན་མེད་ཚང་མས་འདོན་བསྡད་ཀྱི་ཡོད་རེད་པ། མ་ཎི་བསགས་ཀྱི་ཡོད་པ་ཡིན་ཙང་། ཡང་དེའི་སྐོར་ལ་ནི་ད་མཁྱེན་མཁན་ལ་ནི་ངས་ཀྱིས་ཞུ་དགོས་ཡ་གང་མི་འདུག་ཚང་མས་མཁྱེན་གྱི་ཡོད་པ་ཡིན་ཙང་། ད་ཡང་མ་ཤེས་མཁན་ལ་ཡང་ཅིག་ད་འགྲེལ་བཤད་རབ་བསྡུས་བསྡུས་ཞུས་པ་ཡིན་ན་ཡང་ཕན་ཐོགས་ཡོང་གི་རེད་བསམ། དེ་འདྲ་ཡིན་དུས་གཟུངས་སྔགས་ཡི་གེ་དྲུག་པ་ཟེར་མ་གཏོགས་པའི་ཡི་གེ་བདུན་པ་མེད་པ་རེད། ཡང་འགའ་ཞིག་གིས་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ཧྲཱིཿ་ཅིག་སྣོན་པ་བརྒྱབ་པ་ཡིན་གྱི་འདུག་བ། དེ་ནོར་ཡིན་པ་རེད། དེ་འདྲ་ཡིན་དུས་ཧྲཱིཿ་མེད་པ་རེད། དེ་ཅིག་ང་ཚོས་མཁྱེན་དགོས་ཀྱི་འདུག་གཅིག་དེ་བྱས། གཉིས་ནས་ཡིན་ན་ད་ང་རང་ཚོ་བའི་མ་ཎི་ཡི་གེ་དྲུག་པ་དེ་ཡིན་ན་ད་འདོན་གྱི་ཡིན་ན་བོད་སྤྱི་ལ་ཡིན་ན་སོ་སོ་སྒེར་ལ་ཡིན་ན་དེ་ལས་ལྷག་ག་ཞིག་མེད་པ་ཡིན་ཙང་། དེའི་མཚོན་དོན་རུ་ང་མ་ད་འགྲེལ་བཤད་བསྡུས་བསྡུས་ཞུས་པ་ཡིན་ན། ཨོཾ་ཟེར་ཡག་དང་པོ། ཨ་ནི་དེའི་ཨོཾ་ཨ་ཨུ་མ་གསུམ་ཟེར་བྱས་དེས་ད་ག་རེ་མཚོན་གྱི་ཡོད་རེད་ཟེར་ན། མ་དག་པའི་ང་རང་ཚོའི་ཨ་ནི་ཅིག་ལུས་ངག་ཡིད་གསུམ་དེ་གཅིག་མཚོན་གྱི་ཡོད་པ་རེད། དག་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་མཚོན་གྱི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཨོཾ་ཟེར་ཏེ། དེ་འདྲ་ཡིན་དུས་ད་ཨ་ནི་ མ་དག་པའི་ལུས་ངག་ཡིད་གསུམ་དེ་གི་དེ་རིམ་པས་ཉམས་ལེན་བྱས་ནས་ཕར་སྦྱངས་བྱས། ཨ་ནི་རྒྱལ་བའི་སྐུ་གསུང་ཐུགས་དེ་ག་འདྲས་སེ་གྲུབ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ཡི་གེ་ཕྱི་མ་བཞི་དེ་མར་བསྟན་ཡོང་གི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་ཙང་ཡི་གེ་ཕྱི་མ་བཞིའི་ནང་གི་ད་ནི་ག་རེ་རེད་ཟེར་ན་མ་ཎི་ཟེར་དེ་ཡིན་ན། ཨ་ནི་ནོར་བུ་ལ་སྦྱར་ནས་དཔེ་ཆ་བཞག་ན་ནོར་བུ་ཟེར་མཁན་དེ་ཨ་ནི་ཡོད་པ་ཡིན་ན། ད་དཔེར་ན་ག་ཟེར་དགོས་རེད་པས། དབུལ་བའི་སྡུག་བསྔལ་ཐམས་ཅད་སེལ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་བ། ད་སྔོན་མ་ནང་བཞིན་གྱི་ང་རང་ཚོ་ད་དཔེར་ན་ནོར་བུ་དེ་འདྲ་དེ་ཡོད་ན་མེད་ན། ད་དེང་སང་དཔེར་ན་གཙོ་ཆེ་ཆུང་དངུལ་ལ་སྦྱར་གྱི་ཡོད་རེད་བ། ད་དཔེར་ན་དངུལ་རབ་ཅིག་ལ་ཆ་བཞག་གི་ཡིན་ན། དཔེར་ན་ཌོ་ལར་རབ་ཅིག་བཤད་ཀྱི་ཡིན་ན། ད་ཌོ་ལར་རབ་ཅིག་ཡོད་པ་ཡིན་ན་བས་ད་གནས་སྐབས་ཀྱི་དཀའ་ངལ་སེལ་ཐུབ་ཀྱི་རེད། ད་ང་རང་དེང་སང་བས་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་ནང་བཞིན་བྱས་བྱས། ཨ་ནི་ནོར་བུ་དང་འདྲ་བས་ད་ཨ་ནི་དེ་དཔེ་ལ་སྦྱར་རེད་བ། དེ་འདྲ་ཡིན་དུས་ནོར་བུས་ཨ་ནི་ད་བྱང་ཆུབ་ཀྱི་སེམས་དང་ཨ་ནི་སྙིང་རྗེ་ཆེན་པོ་བྱམས་པ་ལ་སོགས་པ་དེ་གྱད་དེ་མཚོན་གྱི་ཡོད་པ་རེད། དེ་འདྲ་ཡིན་ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་བྱམས་པ་ལ་སོགས་པ་དེ་གྱད་དེ་ཨ་ནི་སྲིད་པ་འཁོར་བ་དང་ཞི་བ་ཕྱོགས་གཅིག་པ་འོ་ལ་བས་མི་གནས་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་མཚོན་ཡོང་གི་ཡོད་རེད། དེ་འདྲ་ཡིན་ད་ནོར་བུའི་མཚོན་དོན་དེ་འདྲ་ཞིག་བྱས། ད་དེ་སྒྲུབ་སྟངས་དེ་ག་འདྲ་ཞིག་རེད་ཟེར་ན། ཨ་ནི་དེ་ཡི་གེ་གཞུག་གུ་ཨ་ནི་པདྨ་ལ་སྦྱར་ནས། པདྨ་ཟེར་བ་ཡི་གེ་མ་ཎི་པདྨ་ཟེར་བ་པདྨ་ཟེར་ཏེ། དེ་ཡིན་ན་མེ་ཏོག་པདྨ་ལ་ཕར་དཔེ་སྦྱར་བཞག་པ་ཡིན་ན། མེ་ཏོག་པདྨ་ཟེར་མཁན་དེ་ད་འདག་པ་ནང་ལ་སྐྱེ་གི་ཡོད་རེད་བ། འདམ་གྱི་ནང་ལ། འདག་པ་ནང་ལ་སྐྱེ་གི་ཡོད་རེད་དེ། མེ་ཏོག་པདྨ་ཁོ་རང་འདག་པ་གིས་གོས་ཡོད་མ་རེད་བ། སྐྱེ་ས་འདག་པ་ལ་སྐྱེས་ཡོད་ན་ཡང་འདམ་ལས་མ་སྐྱེས་པ་ནང་བཞིན་བྱས་བྱས། དོན་ལ་ཚུར་སྦྱར་ཡིན་ན། ཨ་ནི་རང་ཉིད་གནས་ས་དེ་སྲིད་པ་འཁོར་བ་ལ་འདག་པ་དང་འདྲ་བས་སྲིད་པ་འཁོར་བ་ལ་གནས་ཏེ་ཡོད་པ་ཡིན་ན་ཡང་། ཨ་ནི་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས། བྱམས་པ་ལ་སོགས་པ་དེ་གྱད་དེ་ཉམས་ལེན་བྱེད་ཀྱི་ཡིན་ན། གནས་ས་སྲིད་པ་འཁོར་བ་ལ་གནས་ཡོད་པ་ཡིན་ན་ཡང་། ཨ་ནི་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡིན་ན་ད་ག་རེ་ཟེར་དགོས་རེད། ཐབས་ཤེས་དབྱེར་མེད་ཀྱི་ལམ་ཉམས་ལེན་བྱས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་པ་དེ་ཡོང་གི་ཡོད་པ་རེད། འོ་དེ་འདྲ་ཡིན་ད་དེ་ཡིས་ད་པདྨའི་མཚོན་དོན་འདི། པདྨའི་མཚོན་དོན་དེ་དེ་འདྲ་ཞིག་བྱས། ད་ཧཱུྃ་ཟེར་དུས་ཡིན་ན་ཨ་ནི་དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་དེ་ག་འདྲས་སུ་སྒྲུབ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ཐབས་ཤེས་ངོ་བོ་དབྱེར་མེད་ཅིག་པ་ད་ཉམས་ལེན་བྱས་ནས་རིམ་པས་སྐུ་ཐུགས་ཟུང་དུ་འཇུག་པའི་ཨ་ནི་ཐབས་ཤེས་ངོ་བོ་པའི་དབྱེར་མེད་ཅིག་ལ་སྒྲུབ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ཧཱུྃ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཐབས་ཤེས་ངོ་བོ་དབྱེར་མེད་དེ་མཚོན་གྱི་ཡོད་པ་ཡིན་པ་རེད། འོ་དེ་འདྲ་ཡིན་ད་ད་མ་ཎིའི་དོན་དག་བསྡུས་བསྡུས་རུ་ཞུས་པ་ཡིན་ན་དེ་འདྲ་ཞིག་བྱས། ཨ་ནི་ང་རང་ཚོ་སྤྱན་རས་གཟིགས་ཀྱི་ཕྱག་ནང་ལ་ཡིན་ན་དེ་ཡོད་རེད་བ། ང་རང་ཚོ་ཕྱག་ནང་ལ་འདུག་སེ་བྱེད་དུས་འདིའི་ནང་དུ་ནོར་བུ་བྱས། ཨ་ནི་ཕྱག་ཐ་མ་གཉིས་ལ་ཡང་མེ་ཏོག་པདྨ་དང་ཕྲེང་བ་བསྣམས་བསྡད་ཡོད་རེད་བ། འོ་དེ་ཚོའི་མཚོན་དོན་ཡིན་ན་དེ་དང་འདྲ་པོ་ཡིན་པ་རེད། འོ་དེ་འདྲ་ཡིན་ན་དེ་འདྲས་ཀྱི་ད་མཚོན་དོན་མཁྱེན་པའི་ཐོག་ནས་ཨ་ནི་ང་ཚོས་མ་ཎི་བསགས་ཀྱི་ཡིན་ན་དཔེ་ཡག་པོ་ཡོད་རེད་བ། གཅིག་ནས། ཨ་ནི་གཉིས་ནས་ཡིན་ན་ད་སོ་སོས་བསམ་བློ་བཏང་ཐུབ་མཁན་དེ་འདྲ་ཡིན་ན། ཞེ་དྲག་བསམ་བློ་གང་བཏང་མ་ཐུབ་པ་ཡིན་ན་མ་ཎི་ཟེར་མཁན་དེ་ད་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིན་ཙང་། ཨ་ལས་ཉིད་ལ་ལྷ་མང་པོ་ཞེ་དྲག་གིས་སྒོམ་མ་ཐུབ་པ་ཡིན་ན་ཡང་། པའི་སྐྱབས་གསུམ་ཀུན་འདུས་ཀྱི་བླ་མ་ལྟ་བུ་དེ་ད་སོ་སོའི་རྩ་བའི་བླ་མ་མི་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ཙང་། རྒྱལ་བ་ཡིད་བཞིན་ནོར་བུ་དང་ཨ་ནི་སྤྱན་རས་གཟིགས་ངོ་བོ་གཅིག་ལ་བརྟེན་ནས་ཨ་ནི་སོ་སོའི་སྤྱི་བོ་ལ་སྒོམ་གྱི་ཡིན་ནའི་རེད། མདུན་ལ་གསལ་བཏབ་ཀྱི་ཡིན་ནའི་གསལ་བཏབ་བྱས་ད་མ་ཎི་བསགས་བྱས། ཨ་ནི་མཐའ་འཁོར་ལ་བ་སེམས་ཅན་ཐམས་ཅད་གསལ་བཏབ་ཐུབ་ཀྱི་ཡིན་ནའི་ཡོད་པ་རེད། མེད་པ་ཡིན་ནའི་ཨ་ནི་གཟུངས་སྔགས་ཡི་གེ་དྲུག་པའི་ད་མཚོན་དོན་དྲན་བཞིན་པའི་སྒང་ནས་ཨ་ནི་ཅིག་མདུན་གྱི་ད་སྤྱན་རས་གཟིགས་དང་རང་གི་རྩ་བའི་བླ་མ་ངོ་བོ་དབྱེར་མེད་ཀྱི་སྐུ་ནས་མར་བདུད་རྩིའི་རྒྱུན་བྱུང་ནས་ད་སོ་སོའི་ཅིག་དངོས་གནས་ཨ་ནི་ལུས་ངག་ཡིད་གསུམ་གྱི་བསགས་པའི་ཉེས་པ་དེ་གྱད་དེ་བ་རིམ་པས་དག་སོང་བསམ་པ་དང་། ཨ་ནི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་སོ་སོའི་རྒྱུད་ལ་འཇུག་སོང་བསམ་པ་རུ་ཅིག་གི་དེ་འདྲས་ཀྱི་ད་བསམ་བློ་བཏང་བཞིན་པའི་སྒང་ནས་ང་ནི་མ་ཎི་ཡག་པོ་བསགས་ཀྱི་ཡིན་ན། ཨ་ནི་མ་ཎི་དཔེ་མ་སྲིད་པའི་ཡག་པོ་ཡོང་གི་རེད་བ། དེ་འདྲ་ཡིན་ད་ད་ངས་མ་ཎིའི་ཕན་ཡོན་བསྡུས་བསྡུས་རུ་ཞུས་པ་ཡིན་ན་དེ་འདྲ་བྱས། ད་རྒྱས་པོ་བྱེད་ཀྱི་ཡིན་ན་ཨ་ནི་ཡང་ཕྱག་དཔེ་གཟིགས་ཀྱི་ཡིན་ན་ཕྱག་དཔེ་ནང་ལ་འགྲེལ་བཤད་མང་པོ་ཡོད་རེད་བ། འོ་དེ་འདྲ་ཡིན་ད་ད་ང་རས་བས་འདི་གོ་བདེ་པོ་རུ་ཅིག་ང་ནི་ངས་བསྡུས་བསྡུས་ཞུས་ན་དེ་འདྲ་ཞིག་ཡིན། ད་དེ་རིང་འདིར་མང་ངས་ད་ལྟ་ཡང་འདིའི་གཞུག་གུ་དེ་ད་ཚོགས་སྒོ་མ་ད་བསྡུས་བསྡུས་ཞུས་ན་བསམ། དེ་འདྲ་བྱས་སོང་། དེ་འདྲ་ཡིན་ད་ད་དེང་སང་དཔེར་ན་ཅིག་མི་ད་བོད་པ་ཡོད་སའི་ས་ཁུལ་མང་པོ་ཅིག་ལ་ཡིན་ན་མི་གཅིག་གང་ཡོད་རེད། ཨ་ནི་དེ་འདྲའི་གི་ཚེས་བཟང་དུས་བཟང་ཡིན་ནི་རེད། འོ་དེ་འདྲའི་གི་ཅིག་སྤྱི་པའི་དེ་འདྲའི་གི་ད་དེ་འདྲའི་གི་དུས་ཆེན་སྐབས་ལ་ཡིན་ནི་ཚོགས་དེ་འདྲ་མང་པོ་ཕུལ་གི་ཡོད་རེད། ཡང་སྒེར་སོ་སོའི་ཅིག་དུ་བ་ལ་ད་མི་འདས་གྲོངས་ཕྱིན་པ་ཡིན་ནི་རེད། ཡང་དེ་མིན་གྱི་ཅིག་སོ་སོའི་མི་སྒེར་གྱི་ད་ཕྱག་མཆོད་འབུལ་བྱས་དེ་འདྲ་ང་ཚོ་ཚོགས་མང་པོ་ཕུལ་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་འདྲ་ང་རང་ལས་ཐེངས་མ་ཁ་ཤས་བཅར་ཡིན། དེ་འདྲ་ཡིན་དུས་ད་མང་པོ་ཅིག་ཡིན་ནི་མི་དོ་སྣང་བྱས་ནས་ཅིག་དངོས་གནས་ཚོགས་ཕུལ་ག་རྒན་གཞོན་མང་པོ་ཞིག་ཕེབས་ཀྱི་འདུག་ཞེ་དྲག་ཡག་པོ་ཞེ་དྲག་རེད། ཨ་ནི་ཚོགས་སྒོ་ག་འདྲས་སེ་བྲིས། དོན་དག་རབ་ག་འདྲས་སེ་བྲིས་པའི་སྒང་ལ་ཡིན་ན་ཡང་མང་པོ་ཅིག་གིས་ཤེས་ཀྱི་མི་འདུག་དེ་འདྲ་ཡིན་ད་ངས་དེའི་སྐོར་ལ་མ་ཡང་འདས་དེ་རིང་ཞོར་འཕྲོས་བྱས་མ་ད་བསྡུས་བསྡུས་རུ་ཞིག་ང་རའི་ཤེས་ཚོད་ཞིག་ངོ་སྤྲོད་ཞུ་གི་ཡིན། དེ་འདྲ་ཡིན་ད་ད་ཚོགས་ཟེར་དུས་ཡིན་ན། ཨ་ནི་ང་རང་ཚོགས་འཁོར་ཟེར་བ་དེ་འདྲ་ཡིན་ད་ཚོགས་འཁོར་ཟེར་དུས་ཡིན་ད་གཙོ་ཆེ་ཤོས་ཨ་ནི་ཡིན་ཅིག་གྲྭ་པ་ཡིན་ནའི་རེད། ཨ་ནེ་ཡིན་ནའི་རེད། ད་གང་ལྟར་ཅིག་བུ་དང་བུ་མོ་གཉིས་ཀ་འཛོམས་པ་ཅིག་གི་སྒང་ནས་ཡིན་ན་ད་ཚོགས་འབུལ་མཁན་གྱི། འོ་ད་ཅིག་དེ་འདྲས་ཀྱི་བས། གཉིས་ཀ་བུ་དང་བུ་མོ་གཉིས་ཀ་ཡོད་མཁན་ཡིན་ན་ཚོགས་འཁོར་ཟེར་བྱས། ད་གྲྭ་པ་རྐྱང་རྐྱང་ཡིན་པ་དང་ཡང་མེད་ན་ཅིག་གྲྭ་པ་མེད་ན་སྐྱ་བོ་གཅིག་པོ་བྱས་བྱས། དེ་འདྲས་ཡིན་ན་དེ་ཚོགས་འཁོར་ཆགས་ཀྱི་མེད་པ་རེད། དེ་དཔའ་བོའི་སྟོན་མོ་ཟེར་བྱས། ད་བུ་མོ་ཡིན་ན་ཡང་ཅིག་བཙུན་མ་ཁབ་གཙང་། ཡང་མེད་ན་བུ་མོ་ཁབ་གཙག་འོ་འདི་འདྲས་ཀྱི་ཅིག་ད་ཁ་ཁ་བྱེད་བྱེད་དེ་འདྲས་ཡོད་པ་ཡིན་ན་ཨ་ནི་དཔའ་མོའི་སྟོན་མོ་ཟེར་མ་གཏོགས་པའི་དེ་ཚོགས་འཁོར་ཆགས་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ཚོགས་ཟེར་དུས་ཡིན་ན་ད་གྲྭ་བཙུན་གཉིས་ཀ་གྲྭ་པ་དང་བཙུན་མ་ཡིན་ནའི་རེད། འོ་ད་ཅིག་ཕོ་མོ་གཉིས་ཀ་ཡོད་མཁན་ཅིག་ལ་ཚོགས་འཁོར་ཟེར་ད་འོ་དེ་ཅིག་ང་ཚོ་ད་ཡང་བཤད་ན་ཡག་པོ་འདུག་བ། གཅིག་ཡིན་ན་དེ་འདྲས་བྱས། གཉིས་ནས་ཡིན་ན་ང་ཚོ་ད་ཚོགས་ཀྱི་གཙོ་བོ་དེ་ག་རེ་ཟེར་ན་ཅིག་ང་རང་ཚོ་ཅིག་རྩ་བའི་ད་ང་རང་ཚོ་བོད་ལ་གོམས་གཤིས་ནས་མར་ཡོད་རེད་བ། ཅིག་པའི་པགས་ཀྱི་ཡ་ད་ཚོགས་ཅིག་མར་ཆུ་ར་ལ་སོགས་པ་དེ་འདྲས་བརྒྱབ་ནས་ཅིག་ད་ཚོགས་ཕུད་དེ་འདྲས་བཞེངས་ཀྱི་ཡོད་རེད་བ། དེ་འདྲས་བྱུང་ནའི་རབ་བྱས། དེ་འདྲས་མ་བྱུང་ནའི་ད་ཅིག་གཙོ་བོ་མིན། ཅིག་བཟའ་བ་དང་བཅའ་བའི་ཕུད་ཅིག་བེ་སི་སྐུ་དྲིན་ཡིན་ནའི་རེད། ཤིང་ཏོག་ཡིན་ནའི་རེད། ག་རེ་བྱུང་ནའི་འགྲིག་གི་ཡོད་ས་རེད། གཙང་མ་ཞིག་བྱས། ད་ཚོགས་ཀྱི་གཙོ་བོ།